འོ་ཡ། ད་ཁྱེད་རྣམ་པ་འདི་ཡང་གཟིགས་ཤོག་ངས་འདི་མར་འགོ་བཙུགས་ཀྱི་ཡིན། ད་དེ་རིང་ང་ཚོ་རྟེན་འབྲེལ་བསྟོད་པ་རེད་ད། ད་འདི་ཡིན་པ། ང་ཚོ་ཕལ་ཆེར་གྲྭ་པ་གང་གའི་རྒྱུད་རེ་ཤེས་ཡ་འདུག་རེད། ང་ཚོ་ཡི་གེ་གསོ་སྦྱོང་ཚོགས་བསྡད་པ་ཁ་ཐུག་ལ་ཡང་རྟག་པར་ཤེས་སྐྱོ་ཧ་རེ་ཆགས་བསྡད་ཀྱི་རེད་པ། སོ་སོ་ཐར་པའི་མདོ་ནང་ལ་ཡང་། ང་ནི་མྱ་ངན་འདས་བོར་ཏེ། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རང་བྱུང་ཉིད་ཀྱིས་གུས་བཅས་གྱུར། ནན་ཏན་དགེ་སློང་ཚོགས་མདུན་བསྟོད། ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་ཤོར་བ། ད་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་འོག་ལ་ཡང་། ད་ཁྱོད་རང་གི་སྟོན་པའི་རྩིས་གཞི་དེ་ག་རེ་ཆགས་འདུག་ཟེར་ན། སོ་སོ་ཐར་པའི་སྡོམ་པ་དེ་ཆགས་བསྡད་རེད་ཞེས་ནས་སོ་སོ་ཐར་པའི་སྡོམ་པ་དེ་དང་། ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་འགྲེལ་བཤད་རྒྱག་ཅིག་གིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་འོག་ལ་ཡང་། ང་རང་ཚོ་སྟོན་པའི་སྐུ་ཚབ་ཟེར་ན་ཡང་འདྲ། ང་རང་ཚོ་སྟོན་པ་ལ་ཕར་ངོས་འཛིན་བྱེད་རྒྱུ་ཟེར་ན་ཡང་འདྲ། ག་ཟེར་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མར་བཀའ་གནང་བཞིན་ཡོད་ཀྱི་སོ་སོ་ཐར་པའི་སྡོམ་པ་བརྗོད་བྱར་བྱས་སྡོད་མཁན་གྱི་སོ་ཐར་གྱི་མདོ་དང་སོ་སོ་ཐར་པའི་སྡོམ་པ་བྱས་ནས་འོ་དེ་དེ་ཆགས་བསྡད་རེད་གསུངས་པ་རེད་པ། ང་ནི་མྱ་ངན་འདས་བོར་ཏེ། འདི་ནི་ཁྱོད་ཀྱི་སྟོན་པ་ཞེས་གསུངས་འདུག་པ། སོ་སོ་ཐར་པའི་སྡོམ་པ་འདི་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུའི་སྐུ་ཚབ་ཟེར་ན་ཡང་འདྲ། གསུང་གི་གསུང་ཚབ་ཟེར་ན་ཡང་འདྲ། ཐུགས་ཀྱི་ཐུགས་ཚབ་ཟེར་ན་ཡང་འདྲ། ཆ་ཚང་ལ་གང་ག་སོ་སོ་ཐར་པའི་སྡོམ་པ་འདི་ཆགས་པ་རེད་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་དུ། སོ་སོ་ཐར་པའི་སྡོམ་པ་འདི་ཆགས་པ་རེད། སོ་སོ་ཐར་པའི་སྡོམ་པ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུའི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་ནས་ཆ་ཚང་ལ་གང་ལྟར་སྟོན་པ་དགོངས་པ་རྫོགས་པ་ཡིན་ན་ཡང་། སྟོན་པ་ཁོ་རང་ཞལ་དངོས་སུ་བཞུགས་པ་དང་ཁྱད་པར་མེད་པ་རེ་ཞིག་གི་ཐོག་ནས་ཡོད་དེ་འགྱོ་དེ་མར་སྤང་བླང་བསླབ་བྱ་སྟོན་ཡོད་མཁན་དེ་ག་རེ་ཆགས་འདུག་ཟེར་ན། སོ་སོ་ཐར་པའི་སྡོམ་པ་ཆགས་པ་རེད་ཞེས་འདི་གསུངས་པ་རེད་པ། སོ་སོ་ཐར་པའི་སྡོམ་པ་འདི་ང་ཚོས་སྟོན་པ་ནང་བཞིན་བྱས་ནས་བརྩིས་ནས་ད་སོ་སོ་ཐར་པའི་སྡོམ་པ་བྱས་ནས་གཞན་དག་ལ་ངོས་འཛིན་བཙུགས་མི་བཙུགས་ཡང་ཟེར་མཁན་ཡོད་མ་རེད། ང་ཚོས་སོ་སོའི་རྒྱུད་ལ་ཡོད་དེ་འགྱོ་གི་དགེ་ཚུལ་སློང་གི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་འོ་དེ་དེ་ཆགས་བསྡད་ཀྱི་ཡོད་རེད་ད། ཁྱེད་རང་ཚོ་ཁྱིམ་པ་མི་ནག་ཡིན་ན་ནི། སྟོན་པ་དགོངས་པ་རྫོགས་པ་རེད། སྟོན་པ་ཞབས་ཟིན་མ་སོང་། སྟོན་པ་ཞལ་མཇལ་མ་སོང་བསམ་བསམ་གྱི་སེམས་སྐྱོ་སྣང་འདི་འདྲས་དང་། བསམ་ནང་ལ་ཡང་ཅིག་དོགས་འདྲི་གི་བཟོ་ནས་ཁ་ཁ་ཁྱེར་མ་རེད་གསུངས་པ་རེད། ད་སྟོན་པ་དགོངས་པ་རྫོགས་པ་ཡིན་ན་ཡང་སྟོན་པའི་རྒྱལ་ཚབ་ཀྱི་བཟོ་འདི་དང་སྟོན་པའི་སྐུ་ཚབ་ཀྱི་བཟོ་འདི་སུ་བཞུགས་འདུག་ཟེར་ད། ང་རང་ཚོ་སོ་སོའི་རྒྱུད་ལ་ཡོད་དེ་འགྱོ་གི་མི་ནག་པ་ཚོ་ཡིན་ན་ནི་དགེ་བསྙེན་གྱི་སྡོམ་པ་དེ་བྱས། ཨ་ནི་ང་རང་ཚོ་ཨ་ནི་ཚོ་ཡིན་ན་ནི། ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་བྱས། ང་རང་ཚོ་གྲྭ་པ་ཡིན་ན་ནི་ད་དགེ་ཚུལ་དགེ་སློང་གི་སྡོམ་པ་བྱས་འདུག་སུ་ཡོད་རེད་པ་ད། གང་ལྟར་སོ་སོའི་རྒྱུད་ལ་ཡོད་དེ་འགྱོ་གི་དགེ་བསྙེན་གྱི་སྡོམ་པ་གནད་འགག་གཅིག་ཡན་ཆད་ནས་བྱས་ཡང་ཁས་ལེན་ག་ཚད་བྱས་བཞིན་དེ་ཐམས་ཅད་ལོ་གང་ག་རེ་ཆགས་འདུག་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་དང་ཁྱད་མེད་པ་ལྟ་བུར་ཆགས་བསྡད་རེད། དེ་ལ་ང་ཚོས་རྩ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད། དེ་ལ་ང་ཚོས་རིན་ཐང་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད། དེ་སྙིང་གི་དཀྱིལ་ཏག་ཏག་དེ་བཞག་བྱས། དེ་ལས་ཕར་མ་བརྒལ་བ་ཅིག་དང་། དེ་ལས་ཕར་ཕྱིན་རྡོག་རོལ་མ་ཕྱིན་པ་ཅིག་དེ་ལས་འགྱོད་པ་མ་སྐྱེས་པ་ཞིག་ང་ཚོས་བྱེད་དགོས་ཀྱི་ཡོད་རེད་ཞེས་ནས་ང་ཚོས་དེ་གསུངས་པ་རེད་པ། དེ་ནང་བཞིན་བྱས་ནས། དེ་རིང་ཁ་སང་ང་ཚོ་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་གྲྭ་ལོག་ནི་ཡོངས་རྫོགས་ལོ་གང་གས་སྡོམ་པ་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་རེད། ད་ག་ནས་བྱང་ཆུབ་སེམས་དཔའི་སྡོམ་པ་རེད། གསང་སྔགས་ཀྱི་སྡོམ་པ་རེད། སྤྱིར་བཏང་ང་ཚོས་སྡོམ་པ་སྡོམ་པ་ཟེར་དེ། ད་ང་རང་ཚོ་གྲྭ་པ་ནི་རྒྱུད་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལས་ད་ངོམ་རྒྱུ་ཡོད་ན་མེད་ན་ཟེར་ན་ཡང་འདྲ། ཁྱིམ་པ་མི་ནག་གི་ཡར་མཐོང་བཞག་ཡ་ཟེར་ན་ཡང་འདྲ། སོ་སོའི་ཚེ་འདིའི་འཚོ་བ་སྐྱེལ་ཡ་ཟེར་ན་ཡང་འདྲ། བདེ་སྐྱིད་བརྩི་ཡ་ཟེར་ན་ཡང་འདྲ། སྐྱེ་བ་ཕྱི་མའི་མདུན་ལམ་བརྩི་ཡ་ཟེར་ན་ཡང་འདྲ། བློས་སྐྱེལ་སྲོལ་ཡོད་ན་མེད་ན་གང་ག་རེ་ཆགས་འདུག་ཟེར་ན་སྡོམ་པ་དེ་ཆགས། དེ་སོང་ད་ང་ཚོས་ནམ་རྒྱུན་དཔེ་སྡོམ་པ་དེ་ལ་ཞེ་པོ་ཅིག་བརྩིས་ནས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདུལ་བ་གི་ནང་ལ་ཡང་། ཆོས་གོས་འདི་པགས་པ་ནང་བཞིན་བྱས་ནས་བཅང་བར་བྱའོ་ཞེས་འདི་གསུངས། སྡོམ་པ་འདི་སྲོག་ནང་བཞིན་བྱས་ནས་བདག་པོ་རྒྱོབ་ཤོག་ཞེས་ནས་འདི་གསུངས་བཞག་པ་རེད། ང་ཚོའི་གྲྭ་ཆས་འདི་པགས་པ་ནང་བཞིན་བྱས་ནས་བདག་པོ་ཡག་པོ་ཞིག་རྒྱོབ་ཤོག་ཞེས་འདི་གསུངས། སྡོམ་པ་འདི་སྲོག་ནང་བཞིན་བྱས་ནས་ད་རྩ་ཆེན་པོ་ཅིག་སྡོམ་པ་ཡོད་ན་ཡོད་པ་དང་སྡོམ་པ་མེད་ན་མེད་པ་ཟེར་ཅིག་དེ་འདྲ་ཅིག་ལ་བརྩིས་ཞེས་ད་ང་ཚོས་སྡོམ་པ་ལ་རྩ་ཆེན་པོ་ཞིག་བརྩིས་ཞེས་འདི་གསུང་གི་ཡོད་རེད་པ། ད་ད་ག་ནང་བཞིན་ང་ཚོས་བླ་མ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱར་བསྟན་སྡོད་མཁན་གྱི་སོ་སོ་ཐར་པའི་འདུལ་བ་འདི་རྩ་ཆེན་པོ་ཞིག་བརྩིས་པ་ཙམ་དུ་མ་ཟད་པ། དེ་དང་མཚུངས་པའི་ད་བསླབ་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བསྟན་ཤོག་ཟེར་ན་ཡང་འདྲ། ཏིང་འཛིན་གྱི་བསླབ་པ་བརྗོད་བྱ་གཙོ་བོ་བསྟན་པ་ཟེར་ན་ཡང་འདྲ། གང་ལྟར་ང་ཚོས་སྡེ་སྣོད་གསུམ་ཟེར་ཡ་དེ། ད་སྟོན་པ་དགོངས་པ་རྫོགས་ནས་ལས་ན་ལོ་2500་ཟ་མ་ཟིན་འདི་ཅིག་ཁ་ཐུག་སླེབས་ཡོད་དེ། ད་ང་ཏང་སྟོན་པ་ཞལ་བཞུགས་པ་ནང་བཞིན་གྱི་ཅིག་ད་བྱ་བ་བྱེད་ཐུབ་ཡག་ཅིག་དང་། ད་ལྟ་ང་ཚོའི་གནས་སྐབས་ད་ལྟ་རེ་རེ་དབང་དུ་བྱས་ན་ཡང་། ང་རང་ཚོས་ཆུང་ས་ཡན་ཆད་ཕུལ་ཡག་ཡན་ཆད་ནས་ཆེས་སངས་རྒྱས་ཀྱི་ས་ལ་ཡང་ཇེ་ཉེ་ཇེ་ཉེ་བྱས་ནས་ཡང་གོམ་པ་རྒྱུ་ཆ་འགྲོ་ཡག་གི་རྩིས་གཞི་དེ། ལམ་སྟོན་མིག་སྟོན་ཇི་སྙེད་དུ་ག་རེ་ཆགས་འདུག་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཟེར་དེ་ཡིན་པ་རེད། ང་རང་ཚོ་དཔེ་ཆ་གཅིག་བཤད་པ་ན་ནམ་རྒྱུན་ཐུགས་རྒྱུད་དུ་བཤད་སྡོད་ཡག་གི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཟེར་དེ་བྱས། ད་ནམ་རྒྱུན་ང་ཚོ་ཆུ་ཚོད་24ནང་ལ་ཡང་ང་ཚོས་མར་བཤད་སྡོད་དུས། ག་རེ་བཤད་ཀྱི་ཡོད་ཟེར་དུས། སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ནས་ང་ཚོས་བཤད་སྡོད། བཀའ་འགྱུར་དང་བསྟན་འགྱུར་ཟེར་ནས་ཟེར་ཡག་གི་པོ་ཏི་སྟོབས་ན་དེ་གི་དེ་ཆགས་ཏེ། ད་འདི་གའི་ང་ཚོ་དོན་དག་མགོ་ཚོས་མཁན་ཡིན་ན་ཡང་འདྲ། དོན་དག་མགོ་མ་ཚོས་མཁན་ཡིན་ན་ཡང་འདྲ། ང་ཚོ་གང་ལྟར་ང་ཚོ་སྟོན་པའི་རྗེས་འཇུག་བྱས་ནས་སྟོན་པ་ལ་ཐལ་མོ་སྦྱར་ནས་སྟོན་པའི་དགེ་ཕྲུག་ཡིན་ཟེར་ངོས་ནས་ཆ་མཚོན་སོང་ན། ད་བཀའ་འགྱུར་བསྟན་འགྱུར་ཟེར་དེ་གའི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། ཡང་རྣམ་པ་ཕྱི་མ་མི་ནག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས་བཀའ་འགྱུར་བསྟན་འགྱུར་ནང་དོན་ཤེས་ཀྱི་ཡོད་མ་རེད། རྟགས་གསལ་གཏོང་མྱོང་ཡོད་མ་རེད། དཔྱད་པ་བྱེད་མྱོང་ཡོད་མ་རེད། སློབ་སྦྱོང་བྱེད་མྱོང་ཡོད་མ་རེད་དེ། བཀའ་འགྱུར་དང་བསྟན་འགྱུར་དང་ཟེར་དུས་ལམ་སང་ལག་པ་ཐལ་མོ་སྦྱར་སྡོད་ཡ་ཅིག་དང་། ཅིག་ཞྭ་མོ་དེ་ནས་གོང་དུས་ནས་ལམ་སང་མར་ཕུད་སྡོད་ཡ་རེ་བྱས་རྗེས། ད་ལྟ་ང་ཚོ་བོད་པ་ཚོའི་བསམ་བློའི་ནང་ལ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་བཀའ་འགྱུར་དེ་གའི་དང་། བཀའ་འགྱུར་དེ་གའི་དགོངས་འགྲེལ་ལ་འགྲོ་བསྡད་མཁན་གྱི་ད། རྒྱ་གར་མཁས་པ་ཚོས་མར་ བརྩམས་ཤིང་འཇོག་གི་བསྟན་འགྱུར་བྱས་བྱས། ད་བསྟན་བཅོས་འགྱུར་ཤོག་བསྟན་བཅོས་འགྱུར་ཤིང་འཇོག་ཐམས་ཅད་ལོ་གང་ག་མ་ཡོད་དེ་འཇོག་བྱས་ནས་བསྟན་བཅོས་འགྱུར་བྱས་ནས་དེ་རིགས་ཀྱི་ཐོག་ནས་མ་ཡོད་དེ་འཇོག་ད་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་ད། ཧ་ལས་པའི་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། ད་འདི་ནས་ཁོ་ལ་ཆ་མཚོན་པ་ཡིན་ན་ལས་རྗེ་རིན་པོ་ཆེ་ད་ཞིང་ཁམས་འདི་ནས་ཕར་ཕེབས་ཚར་ནས་ལོ་ངོ་600་ཟ་མ་ཟིན་འདི་འདྲ་ཞིག་ཕེབས་འགྲོ་གི་ཡོད་རེད། ཨ་ནི་ད་རྗེ་རིན་པོ་ཆེ་གི་གསུང་གི་གསུང་ཚབ་ཟེར་ན་ཡང་འདྲ། ཐུགས་ཀྱི་ཐུགས་ཚབ་ཟེར་ན་ཡང་འདྲ། སྐུའི་སྐུ་ཚབ་ཟེར་ན་ཡང་འདྲ། གང་ལྟར་རྗེ་རིན་པོ་ཆེ་དངོས་སུ་ཞལ་བཞུགས་པ་ནང་བཞིན་བྱས་ནས་ང་རང་ཚོ་བོད་མི་མང་ཚོ་ལ་ཡང་ལམ་སྟོན་སློབ་སྟོན་གྱི་བྱ་བ་དུ་མ་སོང་ནས་གཏེར་སྟོན་ཉིན་དེ་ག་རེ་ཆགས་འདུག་ཟེར་ན། ད་ལྟ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་རེད། དེ་ནས་ནས་ཀྱང་ང་ཚོ་ལམ་རིམ་ཆེན་མོ་དེ་ཆགས་འདུག་ཀྱང་། དཔེར་ན་ཁ་སང་ཁ་ཉིན་ང་ཚོ་ད་རེས་ཉིན་ཤས་ཡང་ཉི་མ་ཁ་ཤས་ཀྱི་གོང་ལ་ཡང་བལྟས་པ་ཡིན་ན་ནི། ད་རྒྱལ་མཆོག་བསོད་ནམས་རྒྱ་མཚོ་ང་ཚོ་ལུང་པ་འདི་ནས་ཕར་ཞིང་ཁམས་གཞན་དུ་ཕེབས་ནས། ཨ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ཞིང་ཁམས་གཞན་ནས་གཞན་དུ་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་ཕེབས་འདུག་ས་རེད་དེ། ད་ལྟ་རྒྱལ་མཆོག་བསོད་ནམས་རྒྱ་མཚོ་ཁོ་རང་ཞལ་བཞུགས་པ་དེ་གཅིག་པུར་གཅིག་གི་སྟེང་ནས་ང་རང་ཚོ་ལ་ཡང་ད་ལྟ་ཆུང་ས་མ་ཎི་འདྲེན་ཡ་ཡིན་ཟེར་ནས་བྱས། ལམ་སྟོན་སློབ་སྟོན་བྱས་ནས་མར་གནང་ཡོད་ཉོ་དེ་ག་རེ་ཆགས་འདུག་ཟེར་ན། ཁ་སང་ཁ་ཉིན་ང་ཚོ་སྲི་ཞུ་མ་ཟེར་ལམ་རིམ་རྩ་ཆེན་པོ་དེ་ཆགས་སོང་ང་། དེ་སོང་ད་ང་ཚོས་གཅིག་གི་སངས་རྒྱས་ཀྱི་གསུང་ཟེར་ཡ་དེ་དང་སངས་རྒྱས་ཀྱི་གསུང་གིས་གཙོས་པའི་ད་གང་ལྟར་ཅིག་བཀའ་འགྱུར་བསྟན་འགྱུར། རྒྱ་གར་གྱི་གཞུང་བོད་ཀྱི་གཞུང་རྒྱ་བོད་ཀྱི་གཞུང་ཅི་འདྲ་ཅིག་ཡིན་པ་ནི་དེ་ཐམས་ཅད་ལ་གང་ག་ལ་ད་ང་ཚོ་སྙིང་ཁུང་རུས་པའི་ནང་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡ་ཅིག་དེ་ཆགས་བསྡད་ཡོད་རེད། སྔ་མོ་རྒྱ་གར་ལྟ་བུ་ཅིག་ལ་ཆ་མཚོན་པ་ནི་དང་པོ་བྱས་ན་ནི་དག་ཤི་ཤི་ལ་ཟེར་བྱས་དགོན་པ་ཆེན་པོ་དེ་བྱས། འདི་ནས་ནཱ་ལེནྡྲའི་དགོན་པ་ཆེན་པོ་ཞེ་པོ་དེ་བྱས། འདི་ནས་ད་རྡོ་རྗེ་དཔལ་ལྡན་འདི་བཤད་དང་ཁོ་རང་ཚོ་སློབ་གཉེར་རྒྱག་སའི་བི་ཀ་མ་ལ་ཤི་ལ་ཟེར་བྱས་དགོན་པ་ཆེན་པོ་དེ། ད་རྒྱུན་ནས་གྲྭ་པ་ཁྲི་མང་པོ་ཡོད་དེ་ཉོ་གི་དེ་འདྲའི་དགོན་པ་ཆེན་པོ་དེ་བྱས་བྱས། དེ་ཚོའི་ནང་ལ་སློབ་གཉེར་རྒྱབ་དུས་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་དེ་དང་ཨ་ནི་བཀའ་འགྱུར་དེ་དགོངས་འགྲེལ་དུ་འགྲོ་བསྡད་མཁན་གྱི་རྒྱ་གར་མཁས་པས་བརྩམས་ཤིང་ཡོད་ཀྱི་ད་བསྟན་བཅོས་དེ་གི་ཆ་དེ་རེད། ད་ཕྱིས་སུ་སངས་རྒྱས་ཀྱི་བསྟན་པ་རྒྱ་ནག་ནང་ལ་དར། ཨ་ནི་དེ་ནས་རིམ་པས་རིམ་པས་ཕྱིན་ནས་ལོ་200 300རྗེས་ལ་ཡང་བོད་ལ་ཡང་དར་བྱས། དེ་རིགས་ཀྱི་ཐོག་ནས་ང་ཚོ་བོད་ཀྱི་གཙང་ཁ་སྙན་གསུམ་རིས་སུ་མ་ཆད་པ་ཇོ་ནང་བོད་དུ་བཅས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་སྤྱི་ཡིན་ཙམ་བསམ་མི་ཁྱབ་པ་གང་གས་ཚད་འཛིན་དེ་མ་སོང་ནས་བྱེད་སར་ཅིག་དང་། སློབ་གཉེར་དེ་མ་སོང་ནས་རྒྱག་ས་ཞིག་དང་ཆ་བཞག་ས་དང་ཡིད་ཆེས་བློས་འགེལ་སྐྱེལ་ས་དེ་ག་རེ་ཆགས་འདུག་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་དེ་དང་བཀའ་འགྱུར་དེ་གའི་དགོངས་འགྲེལ་འགྲོ་བསྡད་མཁན་གྱི་བསྟན་འགྱུར་དེ་གའི་ཆ། དེ་ག་ལ་ཡང་སློབ་སྦྱོང་བྱས། དེ་ག་ལ་ཉམས་ལེན་སྐྱེལ། དེ་ག་ལ་ཉམས་མྱོང་སྤེལ། དེ་ག་གི་བརྒྱུད་པ་ཟིན། འདུག་བྱས་ནས་ད་ལྟ་ང་ཚོ་འདུག་སེ་མ་སླེབས་དུས་ཡག་སོ་ཞིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ད་བཀའ་འགྱུར་བསྟན་འགྱུར་ཟེར་ནས་ཕར་ལབ་དུས་རེད་དོ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བཀའ་འགྱུར་ལྟ་བུ་ཆ་མཚོན་པ་ན་པོ་ཏི་100ལྷག་ཙམ་ཞིག་ཡོད་རེད། བསྟན་འགྱུར་ལྟ་བུ་ཆ་མཚོན་ན་པོ་ཏི་200ལྷག་ཙམ་ཞིག་ཡོད་རེད། འདི་བཤད་འདྲ་དོ་ད་དོན་དག་བསྡོམས་པའི་པོ་ཏི་300ལྷག་ཙམ་ཞིག་རེད་དོ། མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ད་འདི་གའི་སུན་བསྡུས་ཡིན་པའི་ཁ་ཐུག་ལ་གནས་ཡོད་འདོད་དོ། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེན་པོའི་ལམ་གྱི་རིམ་པ་བྱས་ནས་ཁག་གཉིས། ཟབ་མོ་དེ་བཞིན་ཉིད་ཀྱི་ལམ་གྱི་རིམ་པ་དང་རྒྱ་ཆེ་བ་ཀུན་རྫོབ་ཀྱི་ལམ་གྱི་རིམ་པ་བྱས་ནས་ལམ་རིམ་ཁག་གཉིས། ཡང་མིན་ན་ནི་ཟབ་མོ་དོན་དམ་བདེན་པ་དང་ཀུན་རྫོབ་པ་ཀུན་རྫོབ་བདེན་པ་བྱས་ནས་ད་བདེན་པ་གཉིས་སྐོར་ལ་བརྩམས་ཞུས་ཀྱི་ལམ་གྱི་རིམ་པ་གཉིས་བཤད་བྱས་འདུག་བྱས་ནས་ཡོང་བསྡད་ཀྱི་འདུག་ད་འདི་གཉིས་ཀྱི་བརྒྱུད་པའི་བཀའ་བབས་ཀྱི་རྩིས་གཞི་དེ་ག་ནས་མར་བཞག་འདུག་ཟེར་ན་རྗེ་བཙུན་བྱམས་མགོན་ནས་མར་བརྒྱུད་དེ་འཇོག་གི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་དང་། རྗེ་བཙུན་འཇམ་དབྱངས་ནས་མར་བརྒྱུད་དེ་འཇོག་གི་ཟབ་མོའི་ལམ་གྱི་རིམ་པ་བྱས་ནས་དེ་འདྲའི་གི་ཐོག་ནས་མར་བརྒྱུད་དེ་འཇོག་གི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས་བྱས་བྱས་འོ་ད་དེ་བྱས། ད་རྗེ་བཙུན་བྱམས་མགོན་ནས་མར་བརྒྱུད་དེ་འཇོག་དེ་སྟོན་པ་བཀའ་དྲིན་ཅན་ནས་རྗེ་བཙུན་བྱམས་མགོན་ལ་བརྒྱུད། རྗེ་བཙུན་བྱམས་མགོན་ནས་མར་བརྒྱུད་དེ་འཇོག་དེ་འཕགས་པ་ཐོགས་མེད་ནས་མར་བརྒྱུད་དེ་འཇོག་གི་སློབ་དཔོན་ཐོགས་མེད་ཟེར་ད་བསམ་གྱིས་མི་ཁྱབ་པ་དེ་དང་མཁས་པ་ཆེན་པོ་དེས་མར་གསུངས་ཞུ་འཇོག་གི་འོ་ཁོང་གིས་མར་བརྩམས་ཞུ་འཇོག་གི་གཞུང་གཅིག་བྱས་བྱས་འདུག་གཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་སློབ་དཔོན་ཀླུ་སྒྲུབ་དེ་དུ་མར་བརྒྱུད་དེ་འཇོག་གི་ད་སློབ་དཔོན་ཀླུ་སྒྲུབ་བྱས་ནས་མར་བརྒྱུད་དེ་འཇོག་གི་ཟབ་མོ་ལྟ་བའི་ལམ་གྱི་རིམ་པ་བྱས་ནས་ད་དབུ་མའི་བརྒྱུད་པ་དེ་བྱས། དབུ་མ་ང་ཚོས་ནམ་རྒྱུན་དུས་རྒྱུན་དུ་བཤད་དེ་དབུ་མ་དབུ་མ་ཟེར་དབུ་མའི་བརྒྱུད་པ་དེ་བྱས། རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་དེ་འཇོག་གི་ཕར་ཕྱིན་གྱི་བརྒྱུད་པ་དེ་བྱས་བྱས། སྔ་མོ་ཡིན་ན་ནི་ང་ཚོ་བོད་ལ་དཔེ་རླུང་ནང་བཞིན་གྲགས་བསྡད་ཡ་དེ་རེད། ད་དེ་རིང་གི་ཆ་སོང་ན་ད་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ། བོད་པ་ཚོའི་དཀྱིལ་ལ་རེད། མི་རིགས་ནག་པོ་ཚོའི་དཀྱིལ་ལ་རེད། ང་ཚོ་བོད་པ་ཚོའི་དཀྱིལ་ལ་དེ་ཡིན་དེ་ཡིན། ག་རེ་བཤད་དགོས་རེད་ཟེར། དབུ་ཕར་གཉིས་ཟེར་དུས་དབུ་མ་དང་ཕར་ཕྱིན་ཡིན་ཟེར། འདི་གི་ཅིག་གཞུང་གལ་ཆེན་པོ་ཅིག་དང་། རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ལ་ཡ། སློབ་གཉེར་རྒྱག་རྒྱུ་ཡོད་པ་བྱས་ནས་མ་ཡོངས་གྲགས་འོག་ཏུ་ཡོད་དུ་འགྱོ་སྟེ་འདི་ཆགས་ཀྱི་ཡོད་རེད་པ། ད་ང་ཚོ་འདུག་སུས་ཅིག་ཁ་སི་ལོག་བྱས། ད་ལྟ་བར་དུ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་སེ་འབྲས་དགེ་གསུམ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་གཙང་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བོན་དང་བཅས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་དེ་གའི་ཁྱད་པར་དུ་གྲུབ་དབང་ཕྱུག་དེ་གའི་གང་ག་ལ་ཕར་ཅིག་བསྟན་ཡོང་དུས་ད། ད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ལ་ཡང་སྐྱབས་བཅོལ། ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ལ་མགོ་བཏགས། ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ལ་ཡང་གཞི་མར་དུ་བཅོལ་བྱས། བློ་གཏད་དུ་མ་སོང་ནས་བཅོལ་བྱས། དེའི་སྟེང་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས། དཔྱད་པ་དེ་ཡང་ཨ་ནི་གཅིག་ཕ་གི་རང་གི་སེམས་རྒྱུད་གཏན་ལ་ཕབ་ཡ་དེ་ཁོ་ནའི་ཆེད་དུ་བྱས་ནས། དེ་འདྲའི་གི་ཐོག་ནས་ཁྱད་པར་དུ་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་ཏེ་ཡོད་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཀླུ་སྒྲུབ་ཐོགས་མེད་ཀྱི་གཞུང་ལ་རྩ་བ་ཉིད་ནས་མ་བརྟེན་པའི་རྒྱ་གར་གྱི་མཁས་པ་ཅིག་འདི་རེད་ཟེར་ནས་ང་ཚོ་མཛུབ་གུ་བཙུགས་ཡ་ཡོད་མ་རེད་ལ། བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་བརྒྱུད་རིས་མེད་ཀྱི་བླ་མ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ལས། ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ལ་མ་བརྟེན་དེ་རྒྱུ་རྩ་བ་ཉིད་ནས་ང་ཚོས་འགྲེལ་བཤད་རྒྱག་བསྡད་ཤོག་མ་རེད། གལ་སྲིད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ལ་བརྟེན་མ་མྱོང་མཁན་གྱི་ད་སློབ་གཉེར་བརྒྱབ་ནས་ཆགས་བསྡད་རྒྱུ་གི་མཁས་པ་དེ་འདྲ་ཞིག་རེད་ཟེར་གྱི་དེ་ནི་ཕལ་ཆེར་རང་བཟོ་འདྲ་བ་རེད། ཕལ་ཆེར་ཚད་ལྡན་མ་རེད། ཕལ་ཆེར་ང་ཚོ་རྫུན་མ་རེད་ཟེར་ནས་ཐག་ཕལ་ཆེར་ཆད་ཆོག་ད་ད་ལྟའི་གནས་སྐབས་ལ་ཡང་ང་ཚོ་འདུག་བལྟས་ཡོང་དུས་བླ་མ་ཚད་དང་ལྡན་པ་ཟེར་ཡ་གཅིག་དང་དེའི་བཀའ་མོལ་ཚད་དང་ལྡན་པ་ཟེར་ཡ་གཅིག་དང་། གཞུང་ཚད་དང་ལྡན་པ་ཟེར་ཡ་གཅིག་དང་། རྟོགས་པ་ཉམས་ལེན་ཚད་དང་ལྡན་པ་ཟེར་ཡ་དེ། ཀླུ་སྒྲུབ་ཐོགས་མེད་ཀྱི་གཞུང་དང་མཐུན་དུ་ཡོད་བཀའ་མོལ་གསུང་གི་འདུག་ན་ནི། བཀའ་མོལ་ཚད་དང་ལྡན་པ་ཆགས་པ་རེད། ད་འདི་འདྲའི་གསུང་མཁན་གྱི་བླ་མ་དེ་བླ་མ་ཚད་དང་ལྡན་པ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་ནས་མར་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཉམས་ལེན་གཅིག་དང་ཉམས་མྱོང་ཞིག་རྒྱུད་ལ་སྐྱེས་ཡོང་གི་འདུག་ན་ནི། རྟོགས་པ་ཚད་ལྡན་རྒྱུད་ལ་སྐྱེས་པ་རེད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་མེད་པའམ་ཡང་ན་སློབ་དཔོན་ཐོགས་མེད་ཀྱིས་མེད་པའམ་ཀླུ་སྒྲུབ་ཐོགས་མེད་གང་ཡང་མེད་པ་བྱས་བྱས། ཨ་ནི་སོ་སོས་བསམ་བློ་བཏང་ནས་ཉམས་རྟོགས་སྐྱེས་དེ་ཡོད་ཅེས་ཟེར་ན། དེ་ཕལ་ཆེར་རྟོགས་པ་རང་ཡིན་གྱི་མ་རེད། དེ་ཕལ་ཆེར་ལྟས་ངན་ཡིན་གྱི་རེད། ཡག་རྟགས་རྩ་བ་ཉིད་ནས་མ། དེ་ཕལ་ཆེར་སྡུག་རྟགས་རེད། འདུག་བཤད་འདོད་དོ། ད་ད་ལྟའི་གནས་སྐབས་ལ་ཡང་། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཞུ་ཆོག་གི། བཀའ་འགྱུར་པོ་ཏི་སྡོམ་ན་དེ་ཟེར་གཅིག་བྱས། ཡང་སྒོས་སུ་ང་ཚོ་ཚུར་འབྲེལ་ཡོད་འདོད་དོ། ད་ཀླུ་སྒྲུབ་ཀྱི་ཤིང་རྟའི་སྲོལ་ཕྱེ་ཤོག་གི་དབུ་མ་པའི་སྐོར་གྱི་གཅིག་དཔེ་ཆ་དེ་གས་གཅིག་དང་། ཐོགས་མེད་ཀྱི་ཤིང་རྟའི་སྲོལ་ཕྱེ་ཤོག་གི། ཨ་ནི་གཅིག་གི་སེམས་ཙམ་པའི་སྐོར་གྱི་ཤིང་རྟའི་སྲོལ་གཉིས་བྱས་བྱས། ད་མདོར་བསྡུས་ནས་བཤད་སོང་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ཞབས་ལ་གཏུགས་བྱས། ད་ང་ཚོ་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་གས་ཀྱི་རྩིས་གཞི་དེ་ད་ང་ཚོ་ཡང་སྒོ་རྐྱང་སྒོ་སོ་ཞིག་རེད། ད་ནི་ང་ཚོ་དེ་སྲིད་ཞུ་མ་ཐོག་མར་འགོ་བཙུགས་པའི་ཁ་ཐུག་ལས། ད་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་གཉིས་པོ་དེ་གལ་ཆེན་པོ་ག་གི་ཚོད་ཅིག་ཡིན་པ་གཅིག་དང་། ཀླུ་སྒྲུབ་ཐོགས་མེད་གཉིས་པོ་དེ་རྩ་ཆེ་ཆུང་ག་གི་ཚོད་ཅིག་ཡིན་པ་གཅིག་དང་། ང་རང་ཚོ་ཀླུ་སྒྲུབ་ཐོགས་མེད་གཉིས་ལ་མ་ལྟོས་པ་ད་སངས་རྒྱས་གོ་འཕང་ཐོབ་ས་རྩ་བ་ཉིད་ནས་མེད་པ་འདྲ་པོ་གཅིག་གི་སྟེང་ནས། ད་ད་ཡིན་ཞེས་ང་ཚོ་སྐད་ཆ་རྒྱས་པོ་ཞེ་དྲག་བཤད། དེ་སོང་ད་ད་ལྟའི་གནས་སྐབས་ལ་ཡང་ང་ཚོ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ད་བོད་ཀྱི་དགོན་སྡེ་ག་འདྲ་ཅིག་དང་ག་འདྲ་ཅིག་ནས་ལས། ད་སློབ་གཉེར་ཡོད་པའི་དགོན་སྡེ་ཟེར་གྱི་ཡོད་རེད་ད། སློབ་གཉེར་ཡོད་པའི་དགོན་སྡེ་ག་འདྲ་ཅིག་དང་ག་འདྲ་ཅིག་མིན་ན་ལས། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་སློབ་སྦྱོང་བྱེད་མཁན་གཅིག་དང་ཐོགས་མེད་ཀྱི་གཞུང་ལ་སློབ་སྦྱོང་བྱེད་མཁན་གཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་རིང་ཁ་སང་དེ་ཚད་ཡོད་མ་རེད། དེ་རིང་ཁ་སང་ད་རྒྱ་ཆེར་ཞེ་པོ་ཅིག་ཕྱིན་བྱས། ད་མགོ་སེར་ཚོའི་དཀྱིལ་ནས་ཀླུ་སྒྲུབ་ཐོགས་མེད་ཀྱི་གཞུང་ལ་ཡང་སློབ་སྦྱོང་བྱེད་མཁན་མང་པོ་ཞིག་དར་བསྡད་ཀྱི་ཡོད་རེད། མི་རིགས་ནང་པ་ཚོའི་དཀྱིལ་ལ་མང་པོ་ཞིག་དར་བསྡད་ཀྱི་ཡོད། ད་དེ་རིང་ཁ་སང་ད་ཕལ་ཆེར་ཀླུ་སྒྲུབ་ཐོགས་མེད་ཀྱི་གཞུང་དེ་འཛམ་བུ་གླིང་སྤྱིའི་ཅིག་ད་རིག་གཞུང་སོགས་ཅིག་ཆགས་བྱས། ལྷག་པར་དུ་དེའི་ནང་ནས་ཀྱང་དེ་རིང་ཁ་སང་ད་ཚན་རིག་པ་ཟེར་ཡག་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་ནང་ནས་ཅིག་ཀླད་པ་གྲུང་ཤོས་ཅིག་དང་སྤྱང་ཤོས་ཅིག་དང་། གནས་བབ་དུ་མ་སོང་ནས་ད་མཐོ་ཤོས་ནང་གི་མཐོ་ཤོས་ཕལ་ཆེར། དེ་རིང་ཁ་སང་ཐབས་ཐོག་ལ་སང་ཉིན་ནས་འཛམ་བུ་གླིང་གི་སྟོན་པ་ཡིན་ཟེར་ནས་ལས་ཕལ་ཆེར་ཆོག་ཉེན་འདྲ་འདྲ། འཛམ་བུ་གླིང་གི་དབུ་ཁྲིད་ཡིན་ཟེར་ནས་ལས་ཕལ་ཆེར་ཆོག་ཉེན་འདྲ་འདྲ། འཛམ་བུ་གླིང་གི་ཁ་ལོ་འདི་ཚན་རིག་པའི་ལག་པར་ཡོད་རེད་ཟེར་ལབ་ནས་ལས་ཕལ་ཆེར་ཆོག་ཉེན་གྱི་འདྲ་འདྲ། དེ་འདྲའི་གི་ཚན་རིག་པ་ཚོས་ཡང་ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་དང་། སློབ་དཔོན་ཐོགས་མེད་ཀྱི་གཞུང་གཉིས་ལ་བརྟེན་བྱས་ད་སློབ་སྦྱོང་བྱེད་ཡག་གི་སྒོ་འདི་ད་ལོ་གཅིག་སྔ་མ་སྔ་མ་ནས་བརྩམས་ཚར་རེད། ད་དེ་རིང་ཁ་སང་ང་ཚོ་འདུག་ཅེས་དུས་རབས་21པ་དང་སྤྱི་ལོ་2016དེ་འདྲའི་གི་མཚམས་ལ་ཡང་སླེབས་ཡོང་དུས་ཡར་ཁ་ཕྱི་ལོགས་བྱས་གཅིག་བལྟས། ཡར་ལོ་རྒྱུས་ཀྱི་ནང་ལ་གཅིག་བལྟས། དེ་རིང་ཁ་སང་འཛམ་བུ་གླིང་སྤྱིའི་གཅིག་འགྲོས་དང་འཕེལ་ཕྱོགས་དེ་འདྲ་མང་པོ་ཅིག་ལ་གཅིག་བལྟས་བྱས། ང་ཚོས་བསམ་བློ་དུ་མ་སོང་ནས་གཅིག་བཏང་ཉེན་ན་ནི། དེ་རིང་ཁ་སང་ད་གཅིག་ཚན་རིག་པ་དང་སྒྲོག་ཙེ་གཅིག་སྒང་ལ་ཡ། ཆུ་ཁོལ་མཉམ་དུ་བཏུང་བྱས་སྐད་ཆ་མཉམ་དུ་བཤད་བྱས་རྐུབ་བཀྱག་མཐོ་དམན་མཉམ་དུ་བརྒྱབ་བྱས་སྐད་ཆ་བཤད་བྱས་བསྡད་སྡོད་མཁན་འདི། ད་ང་ཚོ་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། འཛམ་བུ་གླིང་འདིའི་སྒང་ལ་ཡ། ད་མཉམ་འབྲེལ་རྒྱལ་ཚོགས་རང་གིས་ཐོ་བཀོད་པ་བྱས་ན་ཆོས་ལུགས་3000ལྷག་ཙམ་ཞིག་ཡོད་རེད་དེ། 3000ལྷག་ཙམ་ཡོད་པ་འདི་གས་ཀྱི་དཀྱིལ་ནས་ང་ཚོ་ནང་པ་གཅིག་པོ་རེ་ཆགས། ནང་པའི་ནང་ནས་ཀྱང་ང་ཚོ་བོད་ལ་ཡོད་དུས་འཇོག་གི་ནང་པ་དེ་བོད་བརྒྱུད་ནང་བསྟན་ཡིན་ཞེས་ནས་བོད་ལ་ཡོད་དུས་འཇོག་ནང་པ་དེ་གས་ད། དེའི་ནང་ནས་ཀྱང་ད་སློབ་གཉེར་ཡོད་པའི་གྲྭ་ས་ཁག་ནང་ནས་ཐོན་དུས་འཇོག་གི་སེ་འབྲས་དགེ་གསུམ་གྱི་དགེ་བཤེས་ཚོ། ད་ཚན་རིག་པ་མགོ་སེར་ཚོ་དང་དཔུང་པ་མཉམ་ཐོག་ནས་པའི་སྐད་ཆ་མཉམ་དུ་བཤད་བྱས་ལྟོ་ཟ་དུས་མཉམ་དུ་ཟ། མར་འགྲོ་དུས་མཉམ་དུ་འགྲོ། ཡར་ཚོགས་དུས་མཉམ་དུ་ཚོགས་བྱས། ད་གང་ལྟར་ཅིག་རྐུབ་གྲལ་མཉམ་དུ་བསྒྲིགས་ནས་ད་ཕ་གིའི་གནས་བབ་དུ་མ་སོང་ནས་མཉམ་དུ་ཟིན་ཐུབ་ཡག་ཅིག་དང་། ཚན་རིག་པ་ཚོའི་བསམ་བློའི་ནང་ནས་དེ་སྔ་ཕན་ཆད་ལ་ཡིན་ན་ནི་ཆོས་ལུགས་པ་ཟེར་ན་འདོད་དོ་སྦུ་སུ་དོག་པོ། ཧོང་རྒྱུ་ཆུང་ཆུང་། གཏི་ཐུག་པོ། དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་ཡོད། ད་དེ་རིང་ཁ་སང་ཁོ་ཚོའི་ཅིག་བསམ་ཚུལ་ཐོག་ལ་དཔེ་དེ་ག་ལ་འགྱུར་བ་ཕྱིན་ནས་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མ་འདྲ་ཞེ་པོ་ཅིག་འདུག་ག་ཟེར་ཡག་ཅིག་དང་། དེའི་ནང་ནས་ཅིག་ད་ཅིག་རྟགས་གསལ་གཏོང་ཡག་གི་ཅིག་རིགས་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་དཔྱད་པ་བྱེད་ཡག་དེ་ད་ཧ་ལས་པའི་ཅིག་ད་མ་འདྲ་གི་ཕུལ་ཕྱིན་པོ་ཞེ་པོ་འདུག་ག་ཟེར་ཡག་ཅིག་དེ་འདྲ་ཅིག་གི་ཐོག་ནས་བཤད་འདོད་དོ། ད་ཁོ་ཚོས་ཅིག་ཆོས་ལུགས་པ་ཟེར་དང་ཆོས་ལུགས་ཟེར་དེ་ལ་ལྟ་སྟངས་དེ་རྦད་དེ་འགྱུར་བ་རེད་ལ། དེ་ནས་ཀྱང་ང་ཚོ་ནང་པའི་ཆོས་ལུགས་དེ་དེ་ནས་ཀྱང་ང་ཚོས་ད་བོད་ཀྱི་ཆོས་ལུགས་དང་བོད་ཀྱི་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ད་དཔེ་ཆ་ལྟ་མཁན་གྱི་ཅིག་བླ་མ་དགེ་བཤེས་ཚོ་ལ་ཡ་ད་ལྟ་སྟངས་རྦད་དེ་འགྱུར་བྱས་རྦད་དེ་འགྱུར་སོང་བ་རེད། ད་དེ་རིང་ཁ་སང་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཡང་འདོད་དོ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཁ་ལོ་སྒྱུར་མཁན་དེ་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཤེས་ཡོན་གྱི་བདག་པོ་དེ་ཚན་རིག་པ་ཆགས་བསྡད་ཡོད་རེད། ཚན་རིག་པ་ལ་ཡང་ལམ་སྟོན་སློབ་སྟོན་ཞིག་ཡིན་དུ་མ་སོང་ནས་ཅིག་དགོས་ཀྱི་འདུག་དེ་སུ་རེད་ཟེར་ན་འདོད་དོ། འདི་ཕལ་ཆེར་ཆོས་ལུགས་ཅིག་ཡོད་པ་ཡིན་ན་ནང་པས་བྱེད་རྒྱུ་རེད། དེ་ནང་ནས་ཀྱང་བོད་ཀྱི་ཆོས་ཀྱི་ནང་པས་བོད་ཀྱི་ནང་པས་བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་དེ་བྱེད་རྒྱུ་རེད་ཟེར་ནས། ད་འདི་དེ་རིང་ཁ་སང་ང་རང་ཚོ་བོད་པ་ཡིན་ཟེར་མཁན་ཅིག་དང་དེ་ནང་ནས་ཀྱང་བོད་པའི་བླ་མ་དགེ་བཤེས་ཡིན་ཟེར་མཁན་ཅིག་གིས་ གཞན་ཕ་རོལ་གྱི་ཐོག་ནས་ཞེན་ཁོག་གི་ཐོག་ནས་ཕར་བཤད་ཤོད་མེད་པ་བྱས། ད་ཚན་རིག་པ་ཁོ་རང་ཚོས་ང་ཚོ་ཚུར་བསྟོད་བསྔགས་དང་མ་སོང་ནས་བཏང་ཤོད་ཅིག་དང་། ང་ཚོ་ཚུར་ཅིག་རྒྱག་ཚད་དང་མ་སོང་ནས་རྒྱབ་ཤོད། རིན་ཐང་དང་མ་སོང་ནས་སྤྲད་ཤོད། གོང་ཚད་དང་མ་སོང་ནས་རྒྱབ་ཤོད་དེ་དེ་ཆགས་བསྡད་ཡོད་རེད། ད་ཚན་རིག་པ་འདི་གནས་བབ་མཐོ་ཤོས་དེ་ཆགས་བསྡད་ཡོད་རེད་པ། ཚན་རིག་པ་འདི་གནས་བབ་མཐོ་ཤོས་དེ་ཆགས་འདུག་དང་ད་དེ་རིང་གི་དུས་རབས་21པའི་ཁ་ཐུག་ལ་ཡང་ཚན་རིག་པའི་སྒང་ལ་ཡང་ད་ནང་པ་སངས་རྒྱས་པའི་ཆོས་ལུགས། Tibetan Buddhism ཟེར་མཁན་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་ཅིག་དེ་འདྲ་ཅིག་གླེང་ཡོང་དུས་ད་ཕལ་ཆེར་ཚན་རིག་པ་གནས་བབ་ཨང་ཀི་གཉིས་པ་འདྲ་པོ་ཆགས་ཚར་རེད། དེ་སོང་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡང་སྐད་ཆ་གསར་པ་ཅིག་ག་རེ་ཡོད་རེད་ཟེར་ལབ་ཡོང་དུས་ད་གལ་སྲིད་ཚན་རིག་པ་ལ་ཡང་ལམ་སྟོན་སློབ་སྟོན་བྱེད་མཁན་ཅིག་མཁོ་ཆས་ཅིག་ཡོད་པ་ཡིན་ན། དགོས་མཁོ་ཅིག་ཐུག་པ་ཡིན་ན། དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དེ་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རེད་ཟེར་གཅིག་དང་། ཚན་རིག་གི་ཤེས་བྱའི་སྡེ་ཚན་གྱི་ནང་ལ་ཡང་ཅིག་ཚན་ཁག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བཤད་ནས་སྦྱང་བརྩོན་ཡོད་དུ་འགྱོ་དེ་གའི་གང་ག་སྦྱང་པ་པོ་གང་ཟག་ལ་ཉིད་ལ་ཕན་ཐོགས་པར་བྱེད་པ་ལ་ཡང་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་ལུགས་དེས་ཁ་བསྒྱུར་ནས་ཕན་ཐོགས་ཡོད་པ་ཞིག་བཟོ་དགོས་རེད་ད་ཟེར། ད་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ད་སྐད་ཆ་ཤོད་ཡག་ཅིག་འདི་ཆགས། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་བོད་པ་གཅིག་གི་འཛམ་བུ་གླིང་ལ་ཡང་འབྲེལ་བ་ཉུང་ཉུང་རེད་ཤག་གཅིག་དེ་རིང་ཁ་སང་གཅིག་འཕྲུལ་ཆས་ཀྱི་འགྲོ་སྟངས་རེད། ཕྱི་དངོས་པོའི་དཔལ་འབྱོར་གྱི་ཡར་རྒྱས་རེད། དེ་འདྲ་གི་ཐོག་ནས་གཅིག་གོ་བསྲེ་ནང་བཞིན་དང་། དེ་འདྲ་གི་ཐོག་ནས་རྗེས་ཟིན་པར་བྱེད་དང་ཀླད་པ་གཡུག་ཐུབ་པར་བྱེད་དང་། གཅིག་མ་དྲན་ཁུ་རེ་ཚ་པོར་བྱེད་དང་མ་སུ་ཁུ་སུ་མཁས་པར་བྱེད་ཅེས་དེ་འདྲ་ཞིག་ཡོད་མ་རེད། རྩ་བའི་ང་ཚོའི་བོད་ཀྱི་གཅིག་ཆོས་དང་རིག་གཞུང་ཟེར་ཡག་གཅིག་ཡིན་ན་ཀྱང་བོད་ཀྱི་ད་གཅིག་སངས་རྒྱས་པའི་ལྟ་གྲུབ། ང་ཚོ་ཁ་སང་ཉི་མ་སྐད་ཆ་བྱུང་བ་དེ་གཅིག་བཤད་ཡག་རེད། ང་ཚོ་ལ་ཡང་སྐད་ཡིག་ཕྱུག་པོ་ཞེ་པོ་ཅིག་གི་གཅིག་ཡོང་བསྡད་ཀྱི་ཡོད། སྐད་ཡིག་འདི་དང་འབྲེལ་བའི་སྟེང་ནས་ཆོས་ལུགས་ཕྱུག་པོ་ཞེ་པོ་ཅིག་ཧ་ལས་པའི་ཆོས་ལུགས་ཡག་པོ་ཅིག་ཆོས་ལུགས་འདི་དང་འབྲེལ་བའི་སྟེང་ནས་ང་ཚོ་ལ་ལྟ་གྲུབ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་ད། ཅིག་དངོས་གནས་དཔེ་ལྟ་བ་རྟེན་འབྱུང་ཟེར་ཡག་ཅིག་དང་། སྤྱོད་པ་འཚེ་བ་མེད་པ་ཟེར་ཡག་ཅིག་བྱས་ང་ཚོ་ལ་ལྟ་གྲུབ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་འཛམ་བུ་གླིང་གི་སྤྱི་ཐོག་ནས་བཤད་འདུག་ད་བོད་པ་དཔེ་ཆུང་ཆུང་ཞེ་པོ་ཅིག་དཔེ་ཆ་ཤས་ཀྱི་ཆ་ཤས་ཆ་ཤས་ཀྱི་ཆ་ཤས། ཕལ་ཆེར་བོད་པ་སེམས་པ་ཙམ་ཅིག་ཨ་ཡོད་མ་ཡོད་བསམ་བསམ་གི་སྐད་ཆ་དེ་རེད་དེ། ད་དེ་རིང་ཁ་སང་འཛམ་བུ་གླིང་གི་ཡི་གེ་སྐད་ཡིག་གི་དཔེ་ཏོག་ཏོག་ག་ལ་མཐོང་ཐུབ་ཡག་དེ་ག་ནས་བྱུང་བ་རེད། ང་ཚོ་བོད་པ་མདོག་ཡག་པོ་བྱུང་ཚར་བྱུང་བ་རེད། བོད་པ་གཅིག་མ་ཤེས་དགུ་ཤེས་ཚ་དྲགས་པ་དང་བོད་པ་ལག་རྩལ་ཡག་དྲགས་པ་སོང་ཙང་། དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་རྫོགས་ཆ་ཚང་ལ་གང་ག་ལ་བེད་སྤྱོད་བཏང་སྡོད་ཡག་འདི་བོད་པས་བཟོས་ཤིང་ཅག་རེད་པས། དཔེར་ན་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཨའི་ཕོན་ཟེར་ཡག་ཅིག་ཁ་པར་ཅིག་བེད་སྤྱོད་གཏོང་གི་ཡོད་རེད། འདི་བོད་པས་བཟོས་ཤིང་ཅག་རེད་པས། འཛམ་བུ་གླིང་སྤྱི་ཡོངས་ལ་ཡང་ལྟོ་ཆས་འདི་འདྲ་ཞིག་ཟ་བསྡད་ཀྱི་ཡོད་རེད། སྨན་རིགས་འདི་འདྲ་ཞིག་བེད་སྤྱོད་གཏོང་གི་ཡོད་རེད། འཕྲུལ་འཁོར་འདི་འདྲ་ཞིག་བེད་སྤྱོད་གཏོང་གི་ཡོད་རེད། མོ་ཊ་འདི་འདྲ་ཞིག་བེད་སྤྱོད་གཏོང་གི་ཡོད་རེད། གནམ་གྲུ་འདི་འདྲ་ཞིག་བེད་སྤྱོད་གཏོང་གི་ཡོད་རེད། དེ་ཐམས་ཅད་ལ་ང་བོད་པས་བཟོས་བཞག་པ་སོང་ཙང་། བོད་པ་འཛམ་བུ་གླིང་ལ་ཡང་མཐོང་ཆེན་པོ་ཞེ་པོ་ཅིག་དང་། བོད་པ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་ཟེར་ནས་དེ་ང་ཚོས་ལབ་ཡ་བསྡད་ཤོག་མ་རེད། ད་འདི་འདྲའི་གི་ཐོག་ནས་བསམ་བཏང་མིན་ན་ཕལ་ཆེར་བོད་པ་ཕལ་ཆེར་ད་ལྐུགས་ཤོས་རང་ནི་ཡིན་ན་མིན་ན་མ་ཤེས་ཅིག་གི་གཞན་ཕལ་ཆེར་མི་ནས་ཡང་བརྩི་ཉིན་ཡིན་ན་རྐུབ་ནས་ཡང་བརྩིས་པས་གཉིས་པ་གསུམ་པའི་སྒང་དུ་བ་སླེབས་མོ་ངས། ད་དང་པོ་རང་ལ་མ་སླེབས་ནས་གང་ལྟར་བོད་པ་བདུན་ལ་ཕལ་ཆེར་སླེབས་ཐུབ་ཧ་ལམ་ཡོད་མ་རེད་ད། ད་འདི་གའི་སྒང་ག་ལ་ཡང་ཅིག་མིའི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་སྒང་གས་ཅིག་གོ་ས་དེ་བྱས་པ་ཆ་ཚང་ལ་སྒང་ག་ཅིག་དང་ལྷག་པར་དུ་འཛམ་བུ་གླིང་གི་ཤེས་ཡོན་གྱི་བདག་པོ་ཚན་རིག་པ་ཟེར་མཁན་དེ་དེ་རིང་ཁ་སང་ང་ཚོ་བོད་པ་ལ་ཡང་རིན་ཐང་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་པ་ལ་ཡང་མཐོང་དེ་ཤུགས་ཅིག་བརྩི་བསྡད་ཀྱི་ཡོད་རེད་པ་ད། བོད་པའི་ཀླད་པ་དེ་དང་བོད་པའི་རིག་གཞུང་ཟེར་ལབ་དུས་ད་ཁོ་ཚོས་ཞེ་པོ་ཅིག་ད་ཧ་ལས་པའི་ཅིག་ད་སྤུས་དག་པོ་ཅིག་ད་ཕུན་སུམ་ཚོགས་པ་ཅིག་ད་འཛམ་བུ་གླིང་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་བསམ་གྱི་བསམ་ཚུལ་གཅིག་གི་ཐོག་ནས་ད་ཁོ་ཚོས་རེ་བ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་པ། ད་འདི་འདྲས་ཅིག་སླེབས་ཐུབ་ཡག་ཅིག་ང་ཚོས་གང་ཐུབ་ཐུབ་ང་ཚོས་བརྟག་དཔྱད་བཏང་པ་ཡིན་ན་ཡར་བསམ་བློ་བཏང་མར་བསམ་བློ་བཏང་ཕར་བསམ་བཏང་ཡར་བསམ་བཏང་ཁ་ས་ཁར་བསམ་བློ་བཏང་ཅིག་ཅིག་བཏང་ཉིན་ཡིན་ན། ད་ཕལ་ཆེར་ང་ཚོ་སངས་རྒྱས་ཀྱི་ཆོས་དང་འབྲེལ་ཏེ་ཉོ་གི་ལྟ་གྲུབ་ཕུན་སུམ་ཚོགས་པ་ཡོད་དེ་ཉོ་ད་ག་རང་རེད་མ་གཏོགས་ཅིག་གི་གཞན་དག་ང་ཚོ་ག་གེ་ཅིག་ལ་ཐུག་བསྡད་ཡོད་མ་རེད་ད། དཔེར་ན་དེ་རིང་ཁ་སང་གོ་སི་ཚོས་བོད་ཡིག་ཡག་པོ་ཞེ་པོ་ཅིག་རེད་བྱས་ནས་བསྟོད་བསྔགས་ཞེ་པོ་རང་བཏང་གི་མི་འདུག་ག་ད་བོད་ཡིག་འདི་ང་ཚོ་བོད་པ་རང་གིས་བཟོས་ཞེ་པོ་ཡི་གེ་འདི་རེད་པ་ད། ད་བོད་པའི་ཆོས་འདི་ཞེ་པོ་ཅིག་རེད་ཤག་བྱས་ནས་བོད་པའི་ལྟ་གྲུབ་འདི་ཞེ་པོ་ཅིག་རེད་ཤག་བྱས་ནས་དེ་བསྟོད་བསྔགས་བཏང་གི་མ་གཏོགས་ཅིག་གི་བོད་པ་མདོག་ཡག་པོ་འདུག་བོད་ཡིག་འདི་སྙིང་རྗེ་མོ་ཞེ་པོ་འདུག་དེ་འདྲ་རང་ཕལ་ཆེར་གཟིགས་མི་འདུག་ག་ད་བོད་པའི་ལྟ་གྲུབ་དེའི་ཐོག་ནས་བོད་པ་ལ་རིན་ཐང་རག་ཡག་ཅིག་དང་བོད་པ་ལ་བརྒྱ་ཆ་100་ཅིག་ལེན་ཡོང་འདོད་འདུག་ད་ང་ཚོ་ལྟ་གྲུབ་དེ་ག་ནས་བྱུང་འདུག་བལྟས་ཡོང་འདོད་འདུག་ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ཞལ་ལུགས་དེ་ནས་བྱུང་དུས་ཅིག་ཧ་རྦད་དེ་ཆོད་དེ་ཡོད་གི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་ད། དེ་སོང་ཙང་ཁ་སང་ཁ་ཉིན་ང་ཚོ་སྐྱོ་བ་ནང་བཞིན་བྱས་ནས་བོད་གངས་ཅན་གྱི་ལྗོངས་ལ་ཁྱེད་རང་ལ་བཀའ་དྲིན་ཆེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཕྱིན། ང་ཚོ་ནང་པ་སངས་རྒྱས་པའི་སྤྱི་ཡོངས་ཀྱི་ཅིག་ཕ་གིའི་འགྲོ་སྟངས་ཀྱི་ཐོག་ནས་བཤད་འདོད་དོ། ད་ཀླུ་སྒྲུབ་ཐོགས་མེད་གཉིས་ལ་བཀའ་དྲིན་ཆགས་ཅིག་ང་ཚོ་ནང་པ་ལ་ཡ། ད་རྩ་བ་ཉིད་ནས་མ་བྱུང་པ་འདྲ་བར་ཞིག་རེད། ད་ལྟ་དེ་རེད་དབང་དུ་བཏང་ན་ལས་དཔེར་ན་ང་ཚོ་དགའ་ལྡན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་འདྲ། ད་ག་ནང་བཞིན་འབྲས་སྤུངས་སེ་ར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས། དཔེ་ཆ་ལྟ་ཆ་ཚང་ལ་གོ་ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་བརྩམས་ཞུ་བའི་དཔེ་ཆ་དེ་གི་ལྟ་གི་ཡོད་རེད་མ་གཏོགས། དེ་འདྲ་དཔེ་ཆ་ལྟ་ཡོད་མ་རེད། གལ་སྲིད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་རྩོམ་རྩ་བ་ཉིད་ནས་རྒྱབ་བཞིན་མེད་ན་དཔེ་ཆ་རྩ་བ་ཉིད་ནས་བརྩམས་བཞིན་ཕལ་ཆེར་དེ་རིང་ཁ་སང་ང་ཚོ་སེ་འབྲས་དགེ་གསུམ་ལ་ལས་ཀ་རྒྱུན་ནས་མེད་པ་ཆགས་ཚར་རེད། སེ་འབྲས་དགེ་གསུམ་ཞབས་བརྟན་རང་བྱས་གཉིད་རང་ཉལ། འདུག་སེ་རེད་མ་གཏོགས་ཅིག་ག་གེ་མེད་པ་ཆགས་ཚར་རེད། ད་ཀླུ་སྒྲུབ་ཐོགས་མེད་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས། ཨ་ནི་ང་ཚོ་དེ་རིང་ཁ་སང་ཅིག་ད་ཕ་གི་འཛམ་བུ་གླིང་ལ་འོད་དེ་མ་སོང་ནས་རྒྱག་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་འོད་རྒྱག་དེ་རྒྱུ་མཚན། འདི་ཆགས་བསྡད་ཀྱི་ཡོད་རེད་ད། ད་རྒྱུ་མཚན་འདི་འདྲ་ཡིན་པ་ཡིན་ན་ད་ང་རང་ཚོའི་ངོས་ནས་བསམ་བློ་གཏོང་ང་རང་ཚོའི་ངོས་ནས་ད་བསམ་བློ་བཏང་འདོད་དོ། འཛམ་བུ་གླིང་གི་གཅིག་དང་། མཁས་པའི་དབང་པོ་གཅིག་དང་ཡོན་ཏན་ཡོད་རྒྱུ་གཅིག་དང་། མི་གཅིག་ག་ས་ག་ལ་བསམ་བློ་བཏང་ནས་གནད་འགག་ཚང་ཐིག་གིན། ཅིག་བསམ་བློ་སྔ་ཕྱི་རྒྱབ་མདུན་མང་པོ་ཞེ་པོ་གཏོང་ཤེས་མཁན་དེ་ཚོ་གང་གས་བོད་པའི་ཆོས་དང་རིག་གཞུང་ཟེར་ཡ་གཅིག་དང་། བོད་པའི་ལྟ་གྲུབ་ཟེར་ཡ་དེ་ལ་ཡ། མཐོང་ཤེས་པོ་ཅིག་བྱས་ཡོང་དུས། ད་ང་རའི་ངོས་ནས་ག་ཚོད་ལེགས་འདུག་ད་ང་ཚོ་བསམ་སྟངས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་བོད་པའི་ལྟ་གྲུབ་ཟེར་ཡ་དེ་བོད་པའི་ཟེར་ཡ་དེ་ནང་ནས་ང་ཚུད་བསྡད་ཡོད་རེད་པ། ང་སྐྱེ་ས་བོད་པ་རེད། ངའི་པཱ་ལགས་བོད་པ་རེད། ཨ་མ་ལགས་བོད་པ་རེད། ང་སྐྱེ་སའི་ལུང་པ་ཁོ་རང་བོད་པ་རེད། ངའི་ཤ་རུས་པ་པགས་པ་ཁྲག་གང་བོད་པའི་ཤ་རུས་པ་པགས་པ་ཁྲག་ཆགས་བསྡད་རེད། རེད་དེ་ད། བོད་པའི་ལྟ་གྲུབ་ཟེར་ཡ་བོད་པ་ཟེར་ཡ་ཚིག་དང་པོ་དེ་ནང་ལ་ང་ཚུད་སོང་སྟེ་དེའི་གཤམ་གྱི་ལྟ་གྲུབ་ཟེར་ཡ་དེ་ད། དེའི་ནང་ནས་ཀྱང་ཕུན་སུམ་ཚོགས་པ་ཟེར་ཡ་དེ་ནང་ལ་ཡ། ཕལ་ཆེར་ང་མ་ཚུད་པའི་བཟོ་ཅིག་ཆགས་སོང་བ། ད་ངའི་བསམ་བློ་ནང་ལ་བོད་པའི་ལྟ་གྲུབ་ཟེར་མཁན་སླེབས་སོང་ངས། དེ་ནས་ཀྱང་བོད་པའི་ལྟ་གྲུབ་སླེབས་པ་ཙམ་དུ་མ་ཟད་པར་བོད་པའི་ལྟ་གྲུབ་ཕུན་སུམ་ཚོགས་པ་གང་སླེབས་སོང་ངས། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་དེ། ངའི་བསམ་བློ་ནང་ལ་གང་སླེབས་སོང་ངས། ངས་བསམ་བློ་བཏང་མྱོང་ཟེར་མཁན་ཡོད་པས། གོ་མྱོང་ཟེར་མཁན་ཡོད་པས། ནམ་རྒྱུན་དེ་འདྲས་ཀྱི་ཐོག་ལ་སློབ་སྦྱོང་ཟེར་མཁན་བྱེད་ཀྱིན་ཡོད་རེད་པས། དོ་སྣང་ཟེར་མཁན་བཞག་གི་ཡོད་རེད་པས། སྦྱོང་བརྡར་ཟེར་མཁན་སྤྲད་ཀྱི་ཡོད་རེད་པས། ད་འདི་འདྲས་ཀྱི་ཐོག་ལ་བསམ་བློ་བཏང་དུས་ད་མི་དེ་ཞེ་པོ་ཅིག་འདུག་ཟེར་ན་ལབ་བསྡད་ཀྱི་ཡོད་དེ་ང་རའི་ངོས་ནས་དངོས་གནས་དཔེ་ད་ཅིག་ངོ་ཚ་དགོས་པ་རེད་ཅིག་ད། ང་རའི་ངོས་ནས་དངོས་གནས་དཔེ་ཅིག་ཡིད་སྐྱོ་དགོས་པ་རེད་ཅིག་ཨ་ཙི་ཅིག་རྐུབ་ཏུ་མ་སོང་ན་ནི་མ་ལུག་པ་རེད་མ་གཏོགས་ཅིག་གི་རྐུབ་ལུག་གང་ཆེ་ཞིང་རྫོགས་གང་ཤེས་ནི་བོད་པ་ཟེར་དེ། གླེན་པ་ཞེ་པོ་འདུག་ཟེར་ཡ་ཅིག་འདི་འདྲ་ཅིག་སྒང་ལ་ཡ། ཕལ་ཆེར་འགྲོ་ས་རེད་བསམ་ས་ཅིག་འདི་སྒང་ལ་སླེབས་ཡོང་གི་འདུག་ག་ད་འདི་འདྲ་ཡིན་ན་འཛམ་བུ་གླིང་གི་མང་ཚོགས་སྤྱི་ཡོངས་རྫོགས་ལ་གང་ག་ཟེར་ན་ལྷག་པར་དུ་ཤེས་ཡོན་པ་ཚོས་བོད་པ་ལ་ཡ། ལྟ་གྲུབ་ཕུན་སུམ་ཚོགས་པ་ཞེ་པོ་ཅིག་དང་། རིག་གཞུང་ཕུན་སུམ་ཚོགས་པ་ཞེ་པོ་ཅིག་དང་། ཆོས་ལུགས་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད་ཟེར་རེད་ལབ་ཡོད་དོ། ད་ང་ཚོས་ཅིག་ཡང་ཡོད་རེད་ཟེར་ལབ་པ་ཙམ་མ་ཡིན་པ་ང་རང་ཚོས་ཅིག་ཡོད་པ་བྱེད་དགོས་ཡ་དེ་གལ་ཆེ་ནང་གི་གལ་ཆེ་ཆགས་བསྡད་ཀྱི་ཡོད། དེ་སོང་ད་ང་ཚོས་ཅིག་ཨ་ལེ་ཉི་མ་རྟག་པར་བཞིན་པའི་ཆུ་ཚོད་24ཆ་ཚང་འགའ་དང་ལོ་ཟླ་བ་པའི་དབྱར་དགུན་སྟོན་དཔྱིད་མེད་པའི་ཆ་ཚང་ལོ་གང་ག་བོད་པའི་ལྟ་གྲུབ་ཕུན་སུམ་ཚོགས་པ་དེ་དང་། ཐོགས་མེད་སྐུ་མཆེད་གཉིས་ཀྱི་གཞུང་དེ་ལ་འབྲེལ་ནས་སློབ་སྦྱོང་བྱེད་ཡ་རང་ད་ཕལ་ཆེར་ཡོང་གི་མ་རེད་དེ། ད་ད་རེས་འདི་ང་ཚོ་ད་སློབ་དཔོན་ཀླུ་སྒྲུབ་རེད། ད་ག་ནང་བཞིན་གྱི་སློབ་དཔོན་ཐོགས་མེད་རེད། ཁོང་རྣམ་གཉིས་ཀྱིས་བརྩམས་ཤོག་གོ་མ་ད་ལྟ་གྲུབ་ཕུན་སུམ་ཚོགས་པོ། གསུངས་ཤོག་གི་ལྟ་གྲུབ་ཕུན་སུམ་ཚོགས་པ་དེ། ད་ང་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་སུ་ཞིག་རག་བསྡད་ཀྱི་ཡོད་རེད་པ། དེ་སོང་ད་ཁྱེད་རང་རྣམ་པས་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་རེད་ཟེར་ན་ཡང་འདོད་དོ། སྤྱིར་འཛམ་བུ་གླིང་གི་འཁོར་ཕྱོགས་དང་འཛམ་བུ་གླིང་གི་འགྲོ་ཕྱོགས་ཀྱི་ཐོག་ནས་བསམ་བཏང་པ་ཡིན་ན་ལས། ང་ཚོའི་བོད་པའི་ལྟ་གྲུབ་འདི་དང་ང་ཚོ་བོད་པའི་རིག་གཞུང་འདི། སྐད་གྲགས་དངོས་གནས་པའི་ཉི་མ་རེ་རེ་མ་བསྡད་པ་དང་ལོ་རེ་རེ་མ་བསྡད་པ། ད་ག་རང་མི་ཤུགས་ཆེན་པོ་ཆགས་འགྲོ་གི་ཡོད། གཅིག་བྱས་ན་ནི་ང་ཚོའི་རེ་བ་ཡིན་འགྲོ། གཉིས་བྱས་ན་ནི་ང་ཚོའི་ཚོད་དཔག་ཡིན་འགྲོ། གཅིག་བྱས་ན་ནི་ཕལ་ཆེར་ཡིན་འགྲོ། དེ་ནས་མར་ལོ་50ཕྱིན་པའི་རྗེས་ལ་ལོ་100ཐམ་པ་ཕྱིན་པའི་རྗེས་ལ་ཕལ་ཆེར། འཛམ་བུ་གླིང་ལ་ཡང་བོད་པའི་སྐད་འདི་དང་བོད་པའི་ཡི་གེ་འདི་དང་བོད་པའི་ཆོས་འདི། ཧ་ལམ་70་80་ཅིག་ཕལ་ཆེར་ཁྱབ་སྲིད་པ་རེད། ད་ལྟའི་གནས་སྐབས་ལ་ཡང་འཛམ་གླིང་ལོ་རྒྱུས་ཀྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་འདོད་དོ། རྒྱ་ཆེ་ཆུང་གི་ཐོག་ནས་བསམ་བློ་བཏང་འདོད་དོ། ད་རྒྱ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན། ཁ་ཆེ་ཆོས་ལུགས་དེ་ཆགས་བསྡད་ཡོད། དེའི་འོག་ལ་ཡེ་ཤུ། ང་ཚོ་ནང་པ་ཆུང་ཆུང་རེད། དེ་ནང་ནས་ཀྱང་ང་ཚོ་བོད་པའི་ནང་པ་དེ་ཆུང་ཆུང་རེད། ཡིན་ནའི་ཁོ་ཁྱབ་ཚད་ཀྱི་ཚད་གཞི་འགྲོ་སྟངས་དེ་དང་ཁྱབ་ཚད་ཀྱི་མགྱོགས་སྟངས་དེ་ལ་བལྟས་ཡོང་དུས་ད། ད་དེ་རིང་གི་སུ་ང་ཚོ་ལོ་རྒྱུས་སྨྲ་བ་དང་། མཁས་པ་མང་པོ་དེ་འདྲས་ཀྱིས་ཚོད་དཔག་ཏུ་མ་སོང་ནས་ཕར་ཅིག་གཡུག་འགྲོ་དུས་ད། བོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ད་ཊི་བེ་ཊན་བུ་ཌི་སམ་ཟེར་ཡ་ཞིག་རེད་པ། བོད་ཀྱི་ནང་ཆོས་ཟེར་ཅིག་ཁྱབ་ཡག་གི་མགྱོགས་ཚད་ཅིག་ལ་བལྟས་པ་ཡིན་ན། ཕལ་ཆེར་འདི་ནས་མར་ལོ་50ཕྱིན་པའི་རྗེས་ལ། ལོ་60ཐམ་པ་ཕྱིན་པའི་རྗེས་ལ་ཡང་། འཛམ་བུ་གླིང་གི་བརྒྱ་ཆ་70་80ཞིག་ད་བོད་པའི་ནང་ཆོས་ཀྱིས་ཟིན་ས་རེད་ཞེས་བྱས་འདུག་བཤད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་གཞན་ཕ་རུ་དང་ལ་རྒྱ་ཞེན་ཁོག་ཅིག་གི་ཐོག་ནས་འཛམ་བུ་གླིང་གི་སྐད་གང་ག་བོད་པས་རྒྱག་གི་ཡོད་ད། ཆོས་ལུགས་གང་ག་ནང་ཆོས་བྱེད་དགོས་ཞེས་དེ་འདྲ་ད་ལབ་ཐུབ་ཡ་ཅང་ཡོད་མ་རེད་དེ། ད་ཁོ་ཆོས་ལུགས་ཀྱི་སྤུས་དག་དག་དེ་ཆོས། ཆོས་ལུགས་དེ་མི་མང་པོ་ཅིག་ལ་མིག་མཐོང་ལག་ཟིན་ཅིག་དང་ཁ་ཡོད་ལག་ཡོད་ལ་ཡང་ཕན་ཐོགས་ཡག་དེ་ཤུགས་ཆེ་ཐག་རེ་ཆོད་ཙང་། ཨ་ནི་ང་རང་ཚོས་ད་བྱེད་རོགས་བྱེད་ཟེར་མ་ལབ་ནས་ད་ཁོ་རང་ཚོས་ཚུལ་གཅིག་བྱེད་ཀྱི་ཡིན་ཟེར་ནས། ད་ད་ལྟའི་དུས་ཚོད་མང་ཆེ་ཅིག་ང་ཚོས་ཕར་ལབ་རྒྱུ་ཟེར་མཁན་མ་རེད་པ། ཁོ་རང་ཚོས་ཚུར་ལབ་རྒྱུ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་བསམ་བློ་ཡག་པོ་བཏང་ནས་ད་སྤྱིར་གྱི་འཛམ་བུ་གླིང་གི་འགྲོ་སྟངས་དང་སྒོས་སུ་རང་གི་སྐྱིད་སྡུག་ལེགས་ཉེས་ཀྱི་འགྲོ་སྟངས་དང་། ཨ་ནི་རང་ཉིད་བོད་པ་ཅིག་ཡིན་པའི་ངོས་ནས་ཆ་མཚོན་ན་ལས་བོད་པའི་རིག་གཞུང་དང་བོད་པའི་ལྟ་གྲུབ་ཀྱི་ཐོག་ལ་ཡང་ལོ་རེ་ལོ་རེ་མ་བསྡད་པར་གོ་རྟོགས་རེད། ཤེས་ཚད་རེད། ཉམས་མྱོང་རེད། སྤེལ་དགོས་ཡ་ཅིག་དང་གཏིང་ཟབ་ཏུ་བཏང་དགོས་ཡ་ཅིག་དང་རྒྱ་ཆེར་བཏང་དགོས་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི། དེ་སོང་ད་དེ་རིང་ང་ཚོ་དེ་ཉི་མ་ཁ་ཤས་ཅིག་གི་རིང་ག་ལ་ཡང་ཨ་ནི་རྟེན་འབྲེལ་བསྟོད་པའི་སྒང་ནས་མར་འགྲོ་རྒྱུ་བྱས། ཕྱོགས་གཅིག་ནས་འདི་རྟེན་འབྲེལ་བསྟོད་པ་འདི་ཁ་སང་ང་ཚོ་འདི་ལམ་རིམ་གསེར་ཞུན་མ་ཁྲིད་པ་རེད། ལམ་རིམ་གསེར་ཞུན་མའི་ལྷག་མཐོང་གི་དེ་ཚབ་དེ་ཡིན་པའི་སྐད་ཆ་བཤད་རེད་བ། ལམ་རིམ་གསེར་ཞུན་མའི་ནང་ལ་ལྷག་མཐོང་སྐོར་དེ་རྒྱས་པོ་ཞིག་རང་མི་འདུག་བ། ལྷག་མཐོང་གི་ཚབ་དེ་ཡིན་པའི་སྐད་ཆ་བཤད། ཕྱོགས་གཅིག་ནས་ད་རིང་ང་ཚོ་འདི་རྟེན་འབྲེལ་བསྟོད་པ་དེ་བོད་ཀྱི་ལྟ་བ་ལ་ཡང་གོ་རྟོགས་སྤེལ་ཡག་དང་ཉམས་མྱོང་སྤེལ་ཡག་དང་། ད་ཕལ་ཆེར་ནང་ཆོས་ངོ་སྤྲོད་ཟེར་ནས་ཕལ་ཆེར་ཆོག་གི་རེད། ཡང་མིན་ན་ང་ཚོ་གཅིག་ཉམས་མྱོང་གོ་རྟོགས་འཕེལ་ཡག་གི་ཆེད་དུ་སློབ་ཚན་ཚོགས་པ་རེད་ཟེར་ན་ལས་ཕལ་ཆེར་ཆོག་ཡག་ཞིག་རེད། ཡང་ང་ཚོ་དབུ་མ་སྦྱངས་པ་རེད་ཟེར་ལབ་ཟེར་ན་ལས་ཕལ་ཆེར་ཆོག་འདུག་ཡག་སོ་ཆགས་ཀྱི་ཡོད། དེ་སོང་ཙང་ཨ་ནི་ང་ཚོ་ད་རེས་ཉི་མ་བཞི་པ་དེ་རིང་ག་ལ་ཡ། རྟེན་འབྲེལ་བསྟོད་པ་དེ་མ་གང་འགྲོ་འགྲོ་རེ་གཅིག་གི་ཐོག་ནས་ད་འགྲེལ་བཤད་ཕལ་ཆེར་བསྡུས་བསྡུས་རེ་བྱེད་དགོས་བྱེད་ཀྱི་རེད་བ། ང་ཚོ་ཉི་མ་བཞི་ལས་ཡོད་མ་རེད། ཨ་ནི་བསྡུས་བསྡུས་རེ་བྱེད་དགོས་བྱེད་ཀྱི་རེད། ཨ་ནི་ང་ཚོ་བསྡུས་བསྡུས་རེ་གཅིག་གི་ཐོག་ནས་མ་བྱེད་འགྲོ་ཡ་ཅིག་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་ད། དེ་སོང་ཀྱང་ནི་བས་ད་ཡག་པོ་གསན་ཤོག་ཕལ་ཆེར་ད་ཅི་གོ་ཐུབ་ཡག་དཀའ་ལས་ཁག་པོ་རེད། འདི་རྟེན་འབྲེལ་བསྟོད་པ་འདི། ད་གིན་ཞུས་ནང་བཞིན་བྱས་ནས་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ལམ་སྲོལ་ཕྱིན་ཅི་མ་ལོག་པ་ཅིག་དང་། ཡིན་ན་ནས་ཀྱང་ད་སློབ་དཔོན་ཀླུ་སྒྲུབ་ཀྱིས་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་ཟབ་མོའི་ལྟ་བ་ད་དེ་འདྲ་བཤད་བསྡད་དུས་དུ་ཁ་ཐུག་དེ་ཐད་ཀ་ཐད་ཀ་དེ་གོ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ལོ་རྗེས་ཅིག་ལ་ང་ཚོ་འདི་སྤྱོད་འཇུག་ལེའུ་དགུ་པ་ཁྲིད་ཡིན་པའི་ཁ་ཐུག་ལས་ཏོག་ཙམ་ཅིག་ཁག་པོར་ཆགས་སོང་ང་། ད་ད་རེས་ཕལ་ཆེར་རྟེན་འབྲེལ་བསྟོད་པ་དེ་འདྲའི་གི་སོ་ཞིག་རེད། ཨ་ནི་ངས་གང་ཅིག་ད་གོ་བདེ་བདེ་དང་གང་ཁ་གསལ་གསལ་ཡོང་ཡག་གི་ཐབས་ཤེས་བྱས་བྱས་གང་མ་ལས་སླ་སླ་ཅིག་གི་ཐོག་ནས་མར་བཤད་གང་ཐུབ་བྱེད་ཀྱི་ཡིན་ད། ཡང་མདོ་ཅིག་ཡིག་ཤེས་མ་འདྲ་དང་ཅིག་ཏོག་ཙམ་ཅིག་ཆོས་ལུགས་ལ་ཡང་དོ་སྣང་བྱེད་མཁན་དེ་འདྲས་ཡག་པོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་ཟིན་བྲིས་འདི་ཏོག་ཙམ་རྒྱབ་ཞུ་བྱས་ནས་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཁོ་ཟིན་བྲིས་དེ་རྗེས་སྤྲོད་པའི་ཁ་ཐུག་དེ་ཡང་ཁོ་ཟིན་བྲིས་དེ་ཁོ་ལྟ་སྐྱོར་ལྟ་སྐྱོར་རྒྱབ་དེ་ཡང་ཁོ་དྲན་གསོ་ལོང་ཡག་སོ་ཆགས་བྱས། ཁོ་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ནས་ནི་ཡང་ཁོ་རྟེན་འབྲེལ་བསྟོད་པ་དེ་རྗེས་སྤྲོད་ཡག་སོ་ཅིག་ཆགས། དེ་བྱས་འདི་དང་ཨ་ནི་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་འདི་ད་འདི་རྟེན་འབྲེལ་བསྟོད་པ་ཞིག་ཡོད་རེད་པ། རྟེན་འབྲེལ་བསྟོད་པ་འདི་རྗེ་རིན་པོ་ཆེ་གིས་བརྩམས་གནང་བ་རེད། ད་ང་ཚོ་རི་བོ་དགེ་ལུགས་པའི་ཆོས་བརྒྱུད་གསར་གཏོད་མཁན་ཟེར་ན་ཡང་འདྲ། ཡང་མིན་ན་རི་བོ་དགེ་ལུགས་པའམ་བཀའ་གདམས་པ་ཟེར་ལབ་ཡོང་དུས་དང་བཀའ་གདམས་པ་ཟེར་ཡ་འདི་ཇོ་བོ་རྗེ་ནས་མར་བརྒྱུད་དེ་ཡོང་གི་ད་ཆོས་ལུགས་དེ་རེད། ད་འདི་གསར་གཏོད་ཟེར་ནའི་འདྲ་ཕར་རྒྱས་ཤིང་རྒྱས་པ་དང་གཏིང་ཟབ་རུ་དང་ཚུལ་གཅིག་ད་བཅོས་སྒྲིག་དེ་མ་སོང་ན་ལེགས་སྒྲིག་དེ་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་འདི་འདྲ་གི་ཐོག་ནས་ཚུར་སྤུས་དག་པོ་ཞེ་པོ་ཅིག་ཚུར་བཟོས་ཤོག་ཅེས་དེ་འདྲ་གི་བཟོ་བ་པོ་ཟེར་ན་ཡང་འདྲ། འདི་བྱས་ད་རྗེ་བདག་ཉིད་ཆེན་པོ་ཟེར་ང་ཚོ་རིམ་གྱིས་དུས་རྒྱུན་དུ་བཤད་སྡོད་ཡག་གི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཟེར་འོ་ཁོང་གིས་བརྩམས་ཤོག་གི་དཔེ་ཆ་ཡག་པོ་ཞེ་པོ་ཆགས་བསྡད་ཡོད་ད། ད་འདི་རྟེན་འབྲེལ་བསྟོད་པ་འདི་རྟེན་འབྲེལ་བསྟོད་པ་ཟེར་ལབ་ཡོང་དུས་བསྟོད་པ་ཕུལ་ས་དེ་སུ་རེད་ཟེར་ན་བསྟོད་པ་ཕུལ་ས་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་སངས་རྒྱས་བཅོམ་ལྡན་འདས་དེ་སྐུ་དེའི་གཅིག་མཚན་བཟང་པོ་32་དང་དཔེ་བྱད་80་བརྒྱན་བཞག་བྱས་ནས་དེ་འདྲའི་གི་ཐོག་ནས་བསྟོད་པ་ཕུལ་ཡག་གི་ཟེར་འདྲ་ད། ཡང་ཁྱེད་རང་གི་ཐུགས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བདག་ཉིད་ཅན་རེད་ཤག་ཟེར་འདྲ་ད། ཡང་ཁྱེད་རང་གི་མཁྱེན་པ་འདི་ཤེས་བྱའི་དཀྱིལ་འཁོར་ཐམས་ཅད་ལོ་སྐད་ཅིག་གཅིག་ལ་ཡང་གསལ་བ་རང་གི་མཁྱེན་ཐུབ་མཁན་གྱི་དེ་འདྲའི་གི་གཅིག་ད་ཡེ་ཤེས་མཐར་ཕྱིན་པ་ཅིག་ངོ་བོ་གཅིག་ལ་ཕར་གྲུབ་ཚར་ཤག་ཟེར་དེ་འདྲའི་གི་ཐོག་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་མར་བསྟོད་པ་ཕུལ་བའི་ཟེར་དེ་འདྲ་མེད་པ་བྱས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་སྟངས་འདི་ག་འདྲ་ཞིག་ཕུལ་གྱི་ཡོད་རེད་ཟེར་ལབ་དུས་དུ། འཛམ་བུ་གླིང་འདིའི་ནང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་མང་པོ་འདི་གའི་ནང་ལ་ཡང་སྟོན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྟོན་པ་འདྲ་འདྲའི་དཀྱིལ་ནས་དཔེ་འབུར་དུ་ཡར་ཐོན་ཡག་ཞིག་དང་ཏོག་ཏོག་ག་ལ་ཡ། དཔེར་ན་ང་ཚོ་ལུག་ཕྲུག་ནས་བོང་གུ་ཐོན་པ་ནང་བཞིན་བྱས་ནས་ད་ལུག་གི་དཀྱིལ་ལ་བོང་གུ་ཅིག་སླེབས་བཞག་ན་བོང་གུ་ཁོ་རང་གཟུགས་པོ་ཆེ་ཤོས་ཆགས་བསྡད་ཀྱི་རེད་པ། ཁོ་རྒྱང་ནས་བལྟས་བསྡད་ནས་ཁོ་ཡི་གེ་ལྟ་ལྷ་བའི་མཐོང་དོན་ཉིད་ཀྱི་སོ་ཅིག་ཆགས་ཀྱི་རེད་པ། དེ་ནས་བཤད་ན་འཛམ་བུ་གླིང་འདིའི་དཀྱིལ་གྱི་སྟོན་པ་འདྲ་འདྲའི་དཀྱིལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སྟོན་པ་བཀའ་དྲིན་ཅན་ཟེར་ཏེ་འབུར་དུ་ག་ལ་ཡར་ཅིག་མཐོང་ཐུབ་ཡག་དེ་ག་རེ་རེད་ཟེར་ན་དུས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཚིག་དེ་གསུངས་བཞག་ཟེར། འོ་ད་སྐད་ཆ་དེ་རེད་ད། བཀའ་མོལ་དུ་གསུངས་འདུག་ཡ་རེད། བྱས་ཙང་འདི་དཔེ་ཆ་དེ་མིང་ལ་ཡ་རྟེན་འབྲེལ་བསྟོད་པ་ཟེར་ལབ་དགོས་རྒྱུ་དེ་དེ་རེད། ད་བསྟོད་པ་ཞེ་དྲག་འདྲ་མི་འདྲ་ང་ཚོ་མང་པོ་ཕུལ་ཡག་རེད་དེ་དེ་འདྲའི་གི་ཐོག་ནས་ཕུལ་མ་དགོས་བྱས། ད་ཁྱོད་རང་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་དང་དཔེ་མི་སྲིད་ཀྱི་ཡ་མཚན་པོ་ཅིག་དང་ངོ་མཚར་པོ་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས་ཁྱེད་རང་གིས་རྟེན་ཅིང་འབྲེལ་པར་འབྱུང་བ་གསུང་གི་འདུག་རྟེན་འབྲེལ་གསུང་གི་འདུག་ཟེར་ནས་འོ་ད་དེ་འདྲའི་གི་ཐོག་ནས་བསྟོད་པ་ཕུལ་ཤོག་ཅོག་ད་ང་ཚོ་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བ་འདི་ལ་ཡང་གོ་བ་རེ་ཏོག་ཙམ་ཡོད་དུ་ཡོད་རེད་ཅིག་ད་ལྟ་རྒྱུ་ཐོས་རྒྱུ་རེད་ཅིག་ག་ལ་གང་ཚོད་ཅིག་ཡོད་དུ་ཡོད་ཅིག་ཡིན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་འདྲ་ཞེ་པོ་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་ན་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་བཞག་ཟེར་ནས་དེ་འདྲའི་ཅིག་གི་ཐོག་ནས་བསྟོད་པ་ཕུལ་བ་ཡིན་ན་དངོས་གནས་དད་པ་མཉམ་དུ་སྐྱེ་ཡག་སོ་ཞིག་ཕལ་ཆེར་ཆགས་སྡོད་རེད་པ། ད་རྟེན་འབྲེལ་ཟེར་ཡག་འདི་ཅིག་ཆུང་ཆུང་ཞེ་པོ་ཅིག་ལ་བསམ་བློ་བཏང་། ཅིག་རྟེན་འབྲེལ་གྱི་ཐོག་ལ་ཡང་ཅིག་གོ་དོན་ཞེ་པོ་ཅིག་མ་ལོན་པ་བྱས། སློབ་སྦྱོང་བྱེད་མྱོང་མཁན་མེད་པ་བྱས། ཉམས་མྱོང་སུ་ནས་འཁྱེར་མཁན་མེད་པ་བྱས། རྟེན་འབྲེལ་ཟེར་དུས་ག་འདྲ་ག་འདྲ་ལ་ཟེར་གྱི་ཡོད་མེད་རྩ་བ་ཉིད་ནས་མ་ཆོད་མཁན་ཅིག་གི་ངོ་ལ་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཡ་མཚན་པོ་ཞེ་པོ་ཅིག་རེད། ངོ་མཚར་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་གསུངས་འདུག་ཨ་ཟེར་ལབ་པ་ཡིན་ན་ད་ཞེ་པོ་ཅིག་སྤྱི་ཚོགས་འདི་ཚོ་ཕལ་ཆེར་ཨ་ཡུ་སང་སང་ལ་ཅིག་ཕལ་ཆེར་རེད་ཤག་སྟེ། དེ་སོང་ད་ནི་བསྟོད་པ་འདི་སྐྱེས་བུ་རབ་ཅིག་དང་སྐྱེས་བུ་ཕལ་པ་ཅིག་དང་ད་ག་ནང་བཞིན་གྱི་གང་ཟག་དབང་པོ་རྣོན་པོ་ཅིག་དང་གང་ཟག་དབང་པོ་རྟུལ་པོ་ཅིག་གཉིས་ཡོད་མེད་ནང་ནས་གང་ཟག་དབང་རྣོན་གྱི་དབང་དུ་བྱས་ཏེ་ཡོད་ཀྱི་བསྟོད་པ་དེ་ཆགས་བསྡད་ཀྱི་ཡོད་རེད་ད། བསྟོད་པ་དེ་རེད། ད་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བླ་མ་དེ་འདྲ་གི་སྐུ་ཆེ་བའི་ཡོན་ཏན་དེ་འདྲ་མར་བརྗོད་ཡིན་པའི་ཁ་ཐུག་ལ་ཡ། ཨ་ནི་བླ་མ་དེ་ཟ་སྟངས་ཀྱི་ཐོག་ལ་ཨེ་འདྲ་འདྲ་ཡོད་རེད། གོན་སྟངས་ཀྱི་ཐོག་ལ་ཨེ་འདྲ་འདྲ་ཡོད་རེད། ཕར་ཚུར་ཕེབས་སྟངས་ཀྱི་ཐོག་ལ་ཨེ་འདྲ་འདྲ་ཡོད་རེད་ཟེར་ང་ཚོས་མིག་མཐོང་ལག་ཟིན་ལ་ཡ་མཐོང་ཐོས་ཀྱི་ཡུལ་དུ་གང་ཡོད་པ་དེ་མར་བརྗོད་དུ་ཡག་སོ་ཞིག་མ་གཏོགས་ཅིག་གི་ནང་ཐུགས་ཀྱི་རྟོགས་པ་ལ་ཡ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དེ་འདྲ་དེ་འདྲ་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཆ་ནས་དེ་འདྲ་དེ་འདྲ་ཡོད་རེད་ཞེས་བྱས་དེ་ང་ཚོ་ཡོན་ཏན་བརྗོད་པའི་ལུགས་སྲོལ་ཞིག་རང་མི་འདུག་གོ། ད་དེ་རིང་དེ་ལས་གཙོ་གཙོ་འདི་ག་རེ་ཟེར་དུས་ཐུགས་ཀྱི་ཡོན་ཏན་བརྗོད་ཀྱི་ཡོད། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས་ད་ཐུགས་ཀྱི་ཡོན་ཏན་དང་གསུང་གི་ཡོན་ཏན་ད་དེ་རིགས་ཀྱི་ཐོག་ནས་ཕར་རྟེན་འབྲེལ་བསྟོད་པ་ཟེར་འོ་ད་འདི་གསུངས་བསྡད་ཡོད་དེ་རེད། ད་འདི་རྟེན་འབྲེལ་བསྟོད་པ་འདི་རྗེ་རིན་པོ་ཆེ་གི་རྩོམ་གྱི་ནང་ནས་སྔ་རྩོམ་དང་ཕྱི་རྩོམ་གཉིས་ཀྱི་ནང་ནས་ཕྱི་རྩོམ་འདྲ་པར་ཆགས་བསྡད་རེད། དབུ་མའི་ལྟ་བ་ཆ་ཚང་རྒྱུད་ལ་འཁྲུངས་ཚར་ནས་ད་རྒྱལ་ཚོགས་ལྷ་སྡིངས་ལ་ཕེབས། ལྟུང་བཤགས་335་ལ་ཡ་335་དེ་ག་ཡར་ཕུལ། མཎྜལ་ཕུལ། གཞན་དེ་ཚོ་གི་རྟོགས་པ་རེད། ཡི་གེ་རེད། དེ་ག་ཆ་ཚང་ཕྱིན་ཚར་ནས་སྔོན་འགྲོ་དེ་ག་ཆ་ཚང་ཕྱིན་ཚར་ནས་ལྟ་བའི་དཔྱད་པ་ཞེ་པོ་ཅིག་གནང་ནས་དེ་འདྲའི་གི་ཐོག་ནས་ལྟ་བའི་དཔྱད་པ་ཆ་ཚང་རྫོགས། དབུ་མའི་ལྟ་བ་ཆ་ཚང་རྒྱུད་ལ་སྐྱེས། དེ་འདྲའི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡང་ ཨ་ནི་རྟེན་འབྲེལ་བསྟོད་པ་ཟེར་འོ་ད་འདི་བརྩམས་ཤིག་ཅེས་ཆགས་བསྡད་ཀྱི་ཡོད་ད། ད་འདི་རྗེ་རིན་པོ་ཆེ་གིས་དགུང་ལོ་40ཐམ་པ་ལ་བརྩམས་ཤིག་གི་རྩོམ་གཅིག་རེད། དགུང་ལོ་40ཐམ་པའི་ལོ་དེ་ད་རྗེ་རིན་པོ་ཆེ་གིས་རྒྱལ་ཚོགས་ལྷ་སྡིངས་ལ་བརྩམས་ཤིག་གི་རྩོམ་ཞིག་ཡིན་ཟེར་གྱི་ཡོད།